དབྱིན་ལན་གྱི་བོད་རིགས་ཚོགས་པའི་གི་ཚོགས་གཙོ་བྱས། རྒྱུན་ལས་རྣམ་པ་བྱས། དེ་ནས་སྐུ་ངོ་དེ་བཅས་བྱས། ཨ་ནི་ཚོགས་ཞུགས་པ་ལྷན་རྒྱས་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད་ངས་ལ། དེ་ནས་རྣམ་པ་ཚོས་དེ་གོ་སྒྲིག་བྱས་ནས་གཏམ་བཤད་ཀྱི་གོ་སྐབས་སྤྲད་པ་འདི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ། རྒྱུ་མཚན་ག་རེ་ཡིན་ཟེར་ན། ལོ་50་བརྒལ་ཚར་མཁན་གྱི་མི་གཅིག་མི་ཚེ་ནང་ལོགས་ལ་བོད་པའི་རིག་གཞུང་གི་ཐོག་ལ་མི་ཚེ་རྫོགས་སོང་རྒྱུ་བྱས། ཕལ་ཆེར་མི་ཚེ་བརྒྱ་ཆ་60་བརྒལ་བ་ཅིག་དེ་དགེ་རྒན་བྱས་ནས་མི་ཚེ་རྫོགས་སོང་རྒྱུ་བྱས། དེ་འདྲ་ཡིན་ཙང་ནས་ཀླད་པའི་ནང་དང་སེམས་པའི་ནང་ལོགས་ལ་བོད་པའི་གི་རིག་གཞུང་དེ་ཧ་ཅང་གི་ཁ་ཐག་ཉེ་པོ་ཞེ་དྲག་ཆགས་ཆེ་དྲགས་ནས། དེ་གི་དོན་དག་སེམས་པའི་ནང་ལོགས་ལ་ན་ཚ་ཆགས་ཚར་མཁན་གྱི་མི་གཅིག་བྱས་ཙང་། ད་རེས་གོ་སྐབས་འདི་ནང་ལ་གང་དྲན་པ་ཅིག་བཤད་ས་རག་བྱུང་ན། སོ་སོ་གི་སེམས་པའི་ནང་ལོགས་ལ་ཡ་ན་ཚ་འདྲ་པོ་དེ་མར་ཏོག་ཙམ་བསྟན་ཐུབ་ས་རེད་བསམ་ནས་དེ་འདྲས་དྲན་གྱི་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་སྔོན་མ་2007་ལ་ང་འདི་ཅིག་སླེབས་མྱོང་། དེ་དུས་སྐབས་ལ་དེ་རེད། ཕོ་གསར་རེད། དེ་དུས་སྐབས་ལ་དེ་ག་རེ་ཟེར་དགོས་རེད། ག་གེ་ཅིག་དེ་འབྲེལ་བ་བྱུང་ཡོད་མ་རེད། དེ་དུས་Tibetan Foundation ནས་ཡི་གེ་ཅིག་འགྲོ་མྱོང་། དེ་མ་གཏོགས་བོད་རིག་པའི་ཚོགས་འདུ་ཅིག་བཀག་ཡིན། ད་རེས་ངས་འདི་ལ་བོད་པ་ག་ཚོད་ཡོད་ན་མང་པོ་དྲན་ཞུ། དེ་ནས་ཟླ་བ་གཅིག་ལྷག་ཙམ་བསྡད་རེད། བོད་པ་ཞེ་དྲག་མཐོང་རྒྱུ་མེད་དུས་སྐབས་ལ་སེམས་པའི་ནང་ལ་ཅིག་སྟོང་པ་འདྲ་ཞིག་འདུག་དེ་རིང་རྟགས་ཡག་ནས་ལ་བོད་པ་མང་པོ་ཅིག་མཐོང་དུས་སྐབས་ལ་སེམས་པའི་ནང་ལོགས་ལ་སྤྲོ་སྣང་འདྲ་ཞིག་ཞུ། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ངས་ཚོགས་འདུ་འདི་འདྲ་མ་བཟོས་ན་དངོས་གཞི་བྱས་ག་རེ་ཡིན་ཟེར་ན། སྐད་ཡིག་གི་རིན་ཐང་དང་། དེ་ནས་མི་རབས་གསར་པའི་གི་འགན་འཁྲིའི་སྐོར་ཞིག་དྲན་སོང་། དེ་ནས་དང་པོ་སྐད་ཡིག་གི་རིན་ཐང་དེ་སྟབས་བདེ་བདེ་བྱས་ནས་ཞུ་གི་ཡིན། སྐད་ཡིག་རིན་ཐང་ཟེར་མཁན་དེ་མི་རིགས་སུ་ཡིན་ན་རང་རང་སོ་སོ་སྐད་ཡིག་ལ་རིན་ཐང་རེ་རེ་མེད་མཁན་སུ་གཅིག་ཡོད་ལ་མ་རེད། གང་ག་ལ་རིན་ཐང་ངེས་ཅན་རེ་ཡོད་ལ། ཡིན་ན་རིན་ཐང་རྒྱག་སྟངས་དེ་སྐད་ཡིག་ཐོག་ལ་ཉམས་ཞིབ་བྱེད་མཁན་གྱི་མཁས་པ་དེ་ཚོ་གི་རིན་ཐང་རྒྱག་སྟངས་གོང་ཚད་རྒྱག་སྟངས་དེ་ཁག་མི་འདྲ་བ་བཞི་གི་ཐོག་ནས་རྒྱག་གི་འདུག་ཁག་དང་པོ་དེ་སྐད་ཡིག་དེ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་ག་ཚོད་ཡོད་རེད། བེད་སྤྱོད་གཏོང་མཁན་གྱི་མི་སྣ་མང་ཉུང་ག་ཚོད་ཡོད་རེད། སྐད་ཡིག་དེ་བེད་སྤྱོད་གཏོང་ས་གི་ཁོར་ཡུག་ག་འདྲ་ཅིག་ཡོད་ལེ་རེད། དེ་འདྲའི་གི་ཐོག་ནས་དཔྱད་ན། ད་འཇིག་རྟེན་འདི་གི་ཐོག་ལ་སྐད་ཡིག་རིན་ཐང་ཆེ་ཤོས་དེ་སུ་ཆགས་ཀྱི་འདུག་ཟེར་ན། དབྱིན་ཇིའི་སྐད་ཡིག་འདི་ཆགས་ཀྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། མི་མང་དུང་ཕྱུར་70་དེ་ཁ་ཤས་ཀྱི་ནང་ལོགས་ནས་ཧ་ལམ་མི་མང་དུང་ཕྱུར་40་ཡས་མས་50་ཡས་མས་ཀྱིས་བེད་སྤྱོད་བཏང་ཡག་གི་ཅ་ལག་ཆགས་བསྡད་པ་དང་གཅིག་བྱས། དེར་མ་ཟད་ཤེས་བྱའི་གི་རྣམ་གྲངས་ཐོག་ནས་བཤད་ན། ཆབ་སྲིད། དམག་དོན། དཔལ་འབྱོར། རྫུ་འཕྲུལ། ཚན་རིག་ལག་རྩལ་གང་ཅིའི་ཐོག་ལ་བེད་སྤྱོད་བཏང་ན། ད་བེད་སྤྱོད་ཆེ་ཤོས་དེ་ཡིན་ཙང་ནས། སྐད་ཡིག་རིན་ཐང་ཆེ་ཤོས་ཨང་དང་པོ་དེ་དབྱིན་ཇིའི་སྐད་ཡིག་རེད། གཉིས་པ་དེ་རྒྱ་ནག་ཆགས་ཀྱི་རེད་དྲན་གྱི་ཡོད། དེ་སྐད་ཡིག་གི་རིན་ཐང་ཐོག་ལ་གོང་ཚད་རྒྱག་སྟངས་རྣམ་པ་མ་འདྲ་བ་གཅིག་རེད། རྣམ་པ་མ་འདྲ་བ་གཉིས་པ་དེ་ག་རེ་ཐོག་ནས་གོང་ཚད་རྒྱག་གི་འདུག་ཟེར་ན། ག་ཚོད་ཅིག་གི་ལོ་རབས་དང་དུས་རབས་དང་མི་རབས་ཡར་རྙིང་པ་ཆགས་ཡོད་མེད་ལ་བརྟེན་ནས། ཅ་ལག་འདྲ་ཅིག་ག་ཚོད་རྙིང་པ་ཡིན་ན་དེ་གས་ཟིག་རྩ་ཆེན་པོ་བཟོ་བ་ནང་བཞིན། སྐད་ཡིག་ག་ཚོད་ཅིག་གི་རྙིང་པ་ཡིན་ན་དེ་གས་ཟིག་རྩ་ཆེ་བ་བརྩི་ཡག་གི་ལུགས་སྲོལ་ཅིག་ཡོད། དེ་འདྲའི་བརྩི་ཡོང་དུས་སྐབས་ལ་ད་གནའ་བོའི་བརྩི་སྟངས་བྱས་ན་གྷི་རི་སི་གི་གནའ་རབས་ཡི་གེ་རེད། དེ་ནས་ཨི་ཇིབ་གི་རི་མོའི་ཡི་གེ་རེད། ཨ་རབ་གི་རི་མོའི་ཡི་གེ་རེད། འདི་ཚོ་ད་རྩ་ཆེ་ཤོས་དང་གལ་ཆེ་ཤོས་ག་རེ་ཟེར་ན། ལོ་རྒྱུས་ཀྱི་རང་བཞིན་གྱི་ཐོག་ནས་བལྟས་ན་ཧ་ཅང་གི་ད་རིག་གཞུང་རྙིང་པ་དང་། གནའ་རྫས་རྙིང་པ་ཅིག་གི་ངོ་བོ་ལ་ངོས་འཛིན་བྱས་ནས་གལ་ཆེ་ཤོས་བརྩི་གི་འདུག་དེ་སྐད་ཡིག་གི་ཐོག་ལ་རིན་ཐང་རྒྱག་སྟངས་གཉིས་པ་དེ་རེད། ད་སྐད་ཡིག་ཐོག་ལ་གོང་ཚད་རྒྱག་སྟངས་གསུམ་པ་དེ་ག་རེ་ཡོད་རེད་ཟེར་ན། སྐད་དང་ཡི་གེ་གཉིས་བར་མཚམས་ལ་ག་ཚོད་ཅིག་གི་བར་ཐག་ཉེ་པོ་འགྲོ་མེད་དེ་རེད། སྐད་ཀྱི་གདངས་སྦོམ་ཕྲ་ག་འདྲ་ཅིག་ཡོད་ན། ཨ་ནི་ཡི་གེ་ཡི་དེབ་ཏུ་ཏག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 ་འགྲོ་ཐུབ་ཡག་གི་ཐོག་ནས་གོང་ཚད་རྒྱག་གི་འདུག་དེ་འདྲའི་གོང་ཚད་རྒྱག་སྟངས་བྱས་ན། སཾ་སྐྲྀ་ཏའི་ཡི་གེ་འདི་ཚོ་དེ་ནས་གལ་ཆེ་ཤོས་ཆགས་ཀྱི་འདུག་ག་རེ་རེད་ཟེར་ན། སྐད་དང་ཡི་གེ་གཉིས་ག་ཚོད་ཡིན་ན་ཁོ་བར་ཐག་ཉེ་པོ་འགྲོ་ཐུབ་ཀྱི་འདུག་བྱས་ཙང་། འཇིག་རྟེན་འདིའི་ཐོག་ལ་ད་སྐད་ཡིག་ལ་གོང་ཚད་རྒྱག་དུས་སྐབས་ལ་གོང་ཚད་རྒྱག་སྟངས་ཀྱི་ཆ་ལག་མི་འདྲ་བ་གསུམ་དེ་དེ་རེད། ཆ་ལག་མི་འདྲ་བ་བཞི་པ་དེ་ག་རེའི་ཐོག་ནས་གོང་ཚད་རྒྱག་གི་འདུག་ཟེར་ན། སྐད་ཡིག་དེ་ག་ཚོད་ཅིག་གི་དར་ཆ་འགྲོ་མེད་ལ་མ་ལྟོས་པའི་སྐད་ཡིག་དེ་གི་རྒྱབ་ལོགས་ལ་རྩ་ཆེ་བའི་གི་རིག་གཞུང་། རྩ་ཆེ་བའི་གི་ཤེས་བྱ་གལ་ཆེ་ག་ཚོད་ཅིག་ཡོད་མེད། རྩ་ཆེ་བའི་ཤེས་བྱ་གལ་ཆེ་ཅིག་ཡོད་པ་མ་ཟད། ཨ་ནི་དེ་དང་སྐད་ཡིག་ཕན་ཚུན་ལྟོས་གྲུབ་ཀྱི་འབྲེལ་བ་ཆེ། གཅིག་མེད་ན་ཅིག་ཤོས་ངེས་པར་དུ་མེད་འགྲོ་ཡག་གི་ཉེན་ཁ་ཡོད་གི། དེ་འདྲའི་གི་སྐད་ཡིག་དེ་ད་རིན་ཐང་ཆེན་པོ་གཅིག་བརྩི། སྐད་ཡིག་དེ་རིན་ཐང་བཞག་ཐོག་དེ་གཞི་ལ་བཞག་པའི་ཐོག་ནས་བཤད་ན། འཇིག་རྟེན་འདིའི་ཐོག་ད་རིན་ཐང་ཆེ་ཤོས་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། བོད་པའི་སྐད་ཡིག་འདི་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན། ད་ལྟ་འཇིག་རྟེན་འདིའི་ཐོག་ལ་ཡ། ཞི་བདེ་གི་རིག་པའི་གཞུང་ལུགས་ཀྱི་མ་ལག་གཙོ་བོ་དེ་སུ་ལ་བརྟེན་བསྡད་ཡོད་རེད་ཟེར་ན། ནང་ཆོས་ལ་བརྟེན་བསྡད་ཡོད། ནང་ཆོས་ཟེར་མཁན་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ལག་ཡོངས་སུ་ཚོགས་པ་ཅིག་དགོས་ཀྱི་ཡོད་ན། དེ་སྐད་ཡིག་གཏད་ས་དེ་སུ་ལ་གཏད་ཀྱི་འདུག་ཟེར་ན། ད་བོད་སྐད་ཉག་གཅིག་ལ་གཏད་ཀྱི་འདུག་གལ་སྲིད་བོད་སྐད་དང་བོད་ཡིག་དེ་མེད་ན། ཐེག་པ་ཆེ་བའི་སྔགས་དང་བཅས་པའི་རིག་གནས་དེ་མེད་པ་ཆགས་འགྲོ་གི། རྒྱུ་མཚན་དེ་འདྲ་ལ་བལྟས་ཡ་བྱས་ན། ད་ འཇིག་རྟེན་འདིའི་ཐོག་ལ་སྐད་ཡིག་རིན་ཐང་ཆེ་ཤོས་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན་བོད་པའི་སྐད་ཡིག་འདི་ཆགས་ཀྱི་ཡོད་རེད། ད་བྱས་ན་ང་ཚོ་སྐད་ཡིག་ཐེངས་བཞི་གི་ནང་ལོགས་ནས་འགྲན་བསྡུར་འདྲ་ཟིག་བྱས་ན་འཛམ་བུ་གླིང་ལ་བོ་ལིང་འགྲན་བསྡུར་བྱེད་ཡོང་དུས་སྐབས་མཐའ་མ་གསུམ་བཞི་ལྷག་ཚར་དུས་ད་དེ་ནང་ནས་སུ་ཐོབ་གི་འདུག་དེ་ནི་ང་ཚོ་བལྟས་པ་ནང་བཞིན་བྱས་ན་ད་སྐད་ཡིག་ཐེངས་བཞི་གི་ནང་ནས་སུ་གལ་ཆེ་ཡ་ཆགས་ཀྱི་འདུག་ཟེར། བཞི་ཀ་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་ང་ཚོས་དེ་རིང་ཁ་སང་འཛམ་བུ་གླིང་ཡོངས་རྫོགས་ལ་དགོས་ཡ་དེ་ག་རེ་དགོས་ཀྱི་ཡོད་རེད། ཞི་བདེ་དགོས་ཀྱི་ཡོད་རེད། ལྷིང་འཇགས་དགོས་ཀྱི་ཡོད་རེད། སྤྲོ་པོ་དགོས་ཀྱི་ཡོད་རེད། དམག་འཁྲུག་ལ་བསྡད་ཀྱི་ཡོད་མ་རེད། རྙོག་དྲ་ལ་བསྡད་ཀྱི་ཡོད་མ་རེད། མཐའ་མའི་ཞི་བདེ་ཅིག་དང་མཐའ་མའི་གི་སྤྲོ་སྣང་ཅིག་གི་དོན་དག་ལ་དེ་སྔའི་འཛམ་བུ་གླིང་རང་རང་སོ་སོ་གི་བདེ་པོ་ཡོང་ཡག་གི་ཆེད་དུ་སྐྱིད་པོ་ཡོང་ཡག་གི་ཆེད་དུ་དམག་རྒྱག་ནས་ཨ་ཧྲག་བལྟས་པ་རེད། དམག་ཆེན་པོ་མང་པོ་རྒྱག་པ་རེད། ཚོང་རྒྱག་ནས་ཨ་ཧྲག་བལྟས་པ་རེད། ཚོང་ཆེན་པོ་མང་པོ་རྒྱག་པ་རེད། འཛུགས་སྐྲུན་བཟོ་ནས་ཨ་ཧྲག་བལྟས་པ་རེད། ཚན་རིག་ལ་བརྟེན་ནས་ཨ་ཧྲག་བལྟས་པ་རེད། ལག་རྩལ་ལ་བརྟེན་ནས་ཨ་ཧྲག་བལྟས་བྱས་ནས་མཐའ་ད་ལྟའི་བར་དུ་འཛམ་བུ་གླིང་ཡར་རྒྱས་མང་པོ་སོང་ཡོད་རེད། རྙོག་དྲ་མང་པོ་སོང་རེད། དེ་འདྲས་བྱས་པའི་གི་མཐའ་མཇུག་ལ་འཛམ་བུ་གླིང་ཡོངས་རྫོགས་བདེ་བ་བཀོད་པ་ཅིག་ད་ལྟ་བར་དུ་སུ་གཅིག་གིས་བཟོ་ཐུབ་ཡོད་མ་རེད། དབྱིན་ཇིའི་སྐད་ཡིག་ལ་བརྟེན་ནས་བཟོ་ཐུབ་ཡོད་མ་རེད། རྒྱ་སྐད་ཡིག་ལ་བརྟེན་ནས་བཟོ་ཐུབ་ཡོད་མ་རེད། སཾ་སྐྲྀ་ཏའི་སྐད་ཡིག་ལ་བརྟེན་ནས་བཟོ་ཐུབ་ཡོད་མ་རེད། ཡར་རྒྱས་མང་པོ་གཏོང་ཐུབ་ཡོད་རེད། དེ་དང་མཉམ་དུ་རྙོག་དྲ་ཡོང་གི་ཡོད་རེད། ཞི་བདེ་གི་ཐོག་ལ་འགལ་རྐྱེན་ཡོང་གི་ཡོད་རེད། ད་བྱས་ན་འཛམ་བུ་གླིང་འདི་གི་ཐོག་ལ་ད་ཞི་བདེ་ལྷིང་འཇགས་སུ་བསྐྲུན་དགོས་ཀྱི་ན་མཐའ་མ་དེ་སུ་ལ་བརྟེན་ནས་བསྐྲུན་དགོས་ཀྱི་ཡོད་རེད་ཟེར་ན། ཞི་བདེ་དང་ལྷིང་འཇགས་ཟེར་མཁན་དེ་བསྐྲུན་དགོས་ཀྱི་ཡོད་ན་ད་མཐའ་མ་བསྐྲུན་ཡ་དེ་ནང་གི་བསམ་བློ་ལ་འགྱུར་བ་བཏང་ནས་བསྐྲུན་ན་མ་གཏོགས་ཕྱི་ལོགས་དཔལ་འབྱོར་གྱི་སྟེང་ནས་བསྐྲུན་རྒྱུ་མེད་པ་དེ་གསལ་པོ་གསལ་རྐྱང་ཆགས་ཚར། ད་ནང་ལོགས་བསམ་བློ་ལ་བརྟེན་ནས་བསྐྲུན་དགོས་ཀྱི་ན་ནང་ལོགས་བསམ་བློའི་ཐོག་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། མཐའ་བསྟུན་འོང་དུས་སྐབས་ལ་བྱམས་བརྩེ་ཟེར་མཁན་དེ་ལ་བརྟེན། བྱམས་བརྩེ་ཟེར་མཁན་དེ་རྩ་ཆེ་ཤོས་མ་རེད། དེ་རྩ་ཆེན་པོ་ཞེ་དྲག་རེད། ཁྱི་འདི་འཇིག་རྟེན་སུ་ཡིན་ན་བྱམས་བརྩེ་ལས་རྩ་ཆེ་ཟེར་ཡོད་མ་རེད། འཇིག་རྟེན་མི་ཆོས་ནང་ལ་བཤད་ན་བྱམས་བརྩེ་ཟེར་མཁན་དེ་ལ་མིང་ག་རེ་བཏགས་པ་རེད། བརྩེ་དུང་ཟེར་བཏགས་པ་རེད། བརྩེ་དུང་ཟེར་མཁན་དེ་མེད་ན་འཇིག་རྟེན་འདིའི་ཐོག་ལ་མི་རྐང་གཅིག་ཡོད་མ་རེད། སྲོག་ཆགས་རྐང་གཅིག་ཡོད་མ་རེད། དེ་ཚོ་གང་ག་སུ་ལ་བརྟེན་ཡོད་རེད། བརྩེ་དུང་ཟེར་མཁན་འདི་ལ་བརྟེན་ནས་བྱུང་བ་རེད། མི་དང་མི་གི་བར་ལ་འབྲེལ་བ་ཡིན་ན་འདྲ། མི་དང་མི་གི་བར་ལ་ཡིད་ཆེས་ཡིན་ན་འདྲ། རྒྱལ་ཁབ་དང་རྒྱལ་ཁབ་བར་ལ་ཡིད་ཆེས་བཟོ་ཡ་དང་འབྲེལ་བ་བྱེད་པ་གང་ག་སུ་ལ་བརྟེན་པ་རེད་ཟེར་ན་བརྩེ་དུང་ཟེར་མཁན་འདི་ལ་བརྟེན་པ་རེད། བརྩེ་དུང་ཟེར་མཁན་འདི་ལ་དཔེ་ཆ་ནང་ལ་མིང་ག་རེ་བཏགས། བྱམས་པ་དང་སྙིང་རྗེ་ཟེར་ནས་མིང་བཏགས། འཇིག་རྟེན་གྱི་ནང་ལ་མར་མིང་བཏགས་འོང་དུས་སྐབས་ལ་མིང་སྡུག་ཅག་བཏགས་ན་ཆགས་སྲེད་ཟེར་ནས་མིང་བཏགས། མིང་འབྲིང་འབྲིང་བཏགས་ན་བརྩེ་དུང་ཟེར་ནས་མིང་བཏགས། འདི་མེད་ན་འཇིག་རྟེན་སྲིད་པ་འདི་ཡོད་མ་རེད། དམ་པའི་ལྷ་ཆོས་ལ་ཡར་བཀར་ནས་བཤད་ན། སྙིང་རྗེ་ཟེར་མཁན་དེ་མེད་ན། བརྩེ་དུང་ཟེར་མཁན་དེ་མེད་ན། ཨ་ནི་སངས་རྒྱས་ཀྱི་ས་ལ་འགྲོ་ཡ་ཡོད་མ་རེད། དང་པོ་འགོ་བཙུགས་ས་ཀ་ནས། དེ་ནས་གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་བཏབ་ནས་སྤོས་ལ་ཇི་འདྲ་ཡུན་རིང་དུ། ལུས་ཤེས་གནས་ལ་སྨིན་པ་ལྟ་བུར་འདས་བྱས་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། བརྩེ་དུང་ཟེར་མཁན་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཅིག་རེད། བྱས་ན་བརྩེ་དུང་ཟེར་མཁན་དེ། ཨ་ནི་བྱམས་བརྩེ་ཟེར་མཁན་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན། ད་ག་ཅིག་གི་མི་གཅིག་གི་གནས་སྐབས་གཅིག་ལ་སེམས་པ་བཟང་པོ་བཟོ་ཡ་དེ་འདྲས་མ་ཡིན་པ། སྤྱི་ཚོགས་གཅིག་གི་ནང་ལ་ཡོངས་རྫོགས་སེམས་པ་ཞི་བདེ་ཆགས་ཐུབ་ག་རེ་ཟེར་དགོས་རེད། བྱམས་བརྩེ་རང་བཞིན་གྱིས་ཆགས་ཐུབ་ཡ་འདུག་རྒྱལ་ཁབ་རང་རང་སོ་སོ་ལ་བྱམས་བརྩེ་རང་བཞིན་གྱིས་ཆགས་ཐུབ་དགོས་ན་སུ་ལ་བརྟེན་དགོས་ཀྱི་རེད་ཟེར་ན། རིག་པའི་གཞུང་ལུགས་ལ་བརྟེན་ན་མ་གཏོགས་ཆགས་ཐུབ་ཀྱི་མ་རེད། རིག་པའི་གཞུང་ལུགས་ཟེར་མཁན་དེ་ཡོད་ན་དེ་གི་རྒྱབ་ལྗོངས་ལས་ཀ་ག་རེ་བྱས་ན་རྨང་གཞི་བརྟན་པོ་ཆགས་འགྲོ། དཔེར་ན། མར་ཁེ་སི་གི་རིང་ལུགས་སྤེལ་མཁན་ནེ་ཉིན་གྱིས་ལབ་པ་རེད། སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་དགོས་ན་དང་པོ་སྤྱི་ཚོགས་རིང་ལུགས་ཀྱི་རིག་པའི་གཞུང་ལུགས་ཤེས་དགོས་ཀྱི་རེད་ཟེར། བྱས་ཙང་ཞི་བདེ་གི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་ཡོད་ན། སྤྱི་ཚོགས་ཆུང་ཆུང་ཅིག་དང་མི་སྣ་སྒེར་པ་གཅིག་གི་སེམས་པའི་ནང་ལ་ཞི་བདེ་བསྐྲུན་ཡ་དེ་ཚོ་དཀའ་ལས་ཁག་གི་མ་རེད། རྒྱལ་སྤྱིའི་རང་བཞིན་ཅིག་གི་ཞི་བདེ་རང་བཞིན་ཅིག་བསྐྲུན་དགོས་ཀྱི་ཡོད་ན་རིག་པའི་གཞུང་ལུགས་ལ་བརྟེན་དགོས། དེ་ཆོས་ལུགས་རང་རང་སོ་སོ་ནང་ལ་ཞི་བདེ་བསྐྲུན་ཡག་གི་རིག་པའི་གཞུང་ལུགས་མེད་ས་ཡོད་ཀྱི་མ་རེད། ཡིན་ན་ཡང་རིག་པའི་གཞུང་ལུགས་རྒྱ་ཆེ་ཤོས་གཏིང་ཟབ་ཤོས་དེ་ག་འདི་ནས་ཡོད་རེད་ཟེར་ན། ང་ཚོ་ནང་བསྟན་རིག་པའི་གཞུང་འདིའི་ཐོག་རེད། ནང་བསྟན་རིག་པའི་གཞུང་འདིའི་ཐོག་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆ་ལག་སྙིང་པོ་ཚུལ་ལྡན་ན་ཞི་བདེ་རང་བཞིན་བསྐྲུན་ཡ་དེ་རེད། མི་ལ་འཚེ་བ་མི་བྱེད་པ་དང་མི་ལ་ཕན་ཐོགས་པ་བཟོ་ཡ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ། རང་གི་སེམས་འདུལ་སྟངས་ག་འདྲ་ཅིག་འདུལ་དགོས་རེད། སྡིག་པ་ཅི་ཡང་མི་བྱ་བའི་སྒོ་ནས་འདུལ་དགོས་རེད། མི་ལ་གནོད་པ་མ་བྱས་པའི་ཐོག་ནས་འདུལ་དགོས་རེད། དགེ་བ་ཕུན་སུམ་ཚོགས་པ་བྱས་གཞན་ལ་ཕན་ཐོགས་པའི་ཐོག་ནས་འདུལ་དགོས་ཀྱི་རེད་ཟེར། བྱས་ཙང་དེ་འདྲའི་གི་བྱམས་བརྩེ་རང་བཞིན་ཅན་གྱི་ལྟ་གྲུབ་ད་གཏིང་ཟབ་ཤོས་དེ་སུ་ནས་ཡོད་རེད་ཟེར་ན་ནང་བསྟན་གྱི་ཆོས་ལུགས་འདི་ཐོག་ཡོད་རེད། བྱས་ཙང་མ་འོངས་པ་ལ་འཛམ་གླིང་ཞི་བདེ་ཟིག་བསྐྲུན་པ་ཆ་བཞག་ན་རིག་པའི་གཞུང་ལུགས་འདི་ཉམས་ཐུབ་འདི་བདག་པོ་རྒྱག་ཐུབ་ན་འཛམ་གླིང་ཞི་བདེ་བསྐྲུན་ཐུབ་ཡག་གི་ང་ཚོའི་ཆ་ལག་དེ་འདི་ཐོག་ལ་ཚང་གི་ཡོད་རེད་བསམ་པ་དྲན་གི་ཡོད་རེད། དབྱིན་ཇིའི་སྐད་ཡིག་གི་ཐོག་ནས་དེ་ངས་འདི་སུ་གཅིག་གི་རག་ཡོད་མ་རེད། ཨ་ནི་སཾ་སྐྲྀ་ཏའི་སྐད་ཡིག་ཐོག་ནས་རག་ཡོད་མ་རེད། བྱས་ཙང་མ་འོངས་པ་ལ་འདི་རག་ས་དེ་ག་གི་ཐོག་ནས་རག་གི་རེད་ཟེར་ན་སྐད་ཡིག་འདིའི་ཐོག་ནས་རག་གི་རེད། རག་པའི་དཔེ་མཚོན་ང་ཚོས་ག་རེ་བཤད་ཐུབ་ཀྱི་རེད་ཟེར་ན། ད་ལྟ་བར་དུ་འཛམ་བུ་གླིང་གི་ནང་ལོགས་ལ་རྙོག་དྲ་ཏོག་ཙམ་ཞུ་དུས་སྐབས་ནས་ཐམས་ཅད་མཁྱེན་པ་ལ་བཀའ་སློབ་གནང་རོགས་གྱིས། ལམ་སྟོན་གནང་རོགས་གྱིས། བཀའ་སློབ་ལམ་སྟོན་རེ་རེ་གནང་འོང་དུས་སྐབས་ལ་གོ་ལ་གང་འཚམ་ཅིག་གི་ཞི་བདེ་ཆགས་ཐུབ་ཡ་འདི་གི་རྒྱབ་ལྗོངས་སུ་ལ་བལྟས་ཡོད་རེད་ཟེར་ན། ཐམས་ཅད་མཁྱེན་པའི་གི་རྒྱབ་ལྗོངས་བལྟས་ས་དེ་ང་ཚོའི་གི་ནང་བསྟན་རིག་པའི་གཞུང་ལུགས་འདི་ལ་བལྟས་ཡོད་རེད། འདི་ཚོ་རྒྱབ་སྐྱོར་ས་དེ་སུ་ལ་བལྟས་ཡོད་རེད་ཟེར་ན། སྐད་བརྡ་རིག་པ་ལ་བལྟས་ཡོད་རེད། སྐད་ཡིག་ལ་བལྟས་ཡོད་རེད། དེ་སྐད་ཡིག་བལྟས་ས་དེ་སུ་རེད་ཟེར་ན་བོད་པའི་སྐད་ཡིག་འདི་ཉག་གཅིག་རེད། དེ་འདྲ་ཡིན་ཙང་ནས་ང་ཚོས་སྐད་ཡིག་གི་རིན་ཐང་བཤད་གི་དུས་སྐབས་ལ་སོ་སོ་བོད་མི་རིགས་ཡིན་ཙང་ནས་ཞེན་ཁོག་བྱས་ནས་བོད་པའི་སྐད་ཡིག་གལ་ཆེན་པོ་ཡིན་ཟེར་ན་སོ་སོ་ལ་གལ་ཆེན་པོ་ཡིན་ཆོག་གི་རེད་ལེ། ཡིན་ན་ཡང་འཛམ་གླིང་སྤྱི་པའི་གི་ཐོག་ནས་གལ་ཆེན་པོ་ཡིན་པའི་གནས་ལུགས་དེ་སོ་སོའི་ངོས་ནས་ཧ་གོ་དགོས། དེ་མི་ལ་ཡང་འགྲེལ་བཤད་རྒྱག་ཤེས་དགོས་ཀྱི་རེད་དྲན། དེ་ང་ཚོའི་སྐད་ཡིག་གི་རིན་ཐང་དེ་ཆ་ཆེ་ས་ནས་ཞུས་པ་ཡིན། ད་ཆ་ཆུང་ས་ནས་བཤད་ན་མི་རིགས་རང་གི་ངོ་བོ་ལ་བལྟས་ན་ད་སྐད་ཡིག་འདི་གལ་ཆེན་པོ་ཞེ་དྲག་རེད། འདི་མེད་ན་མི་རིགས་ཀྱི་ངོ་བོ་བརླག་འགྲོ་གི་རེད། སྐད་ཡིག་འདི་མེད་ན་མི་རིགས་ཀྱི་ངོ་བོ་བརླག་འགྲོ་གི་རེད་ཟེར་ནས་ལབ་བསྡད་དང་མི་མང་པོས་ལབ་བསྡད་ཟེར་ན་དེ་ཨ་མཆོག་ནང་ལ་འཇགས་ཚར། ག་འདྲ་བྱས་ནས་བརླག་འགྲོ་གི་རེད། སྐད་ཡིག་འདི་མེད་ན་བོད་པའི་ཤ་ཤ་རེད། བོད་པའི་ཁྲག་ཁྲག་རེད། བོད་པའི་རུས་ཁོག་རུས་ཁོག་རེད། འཇགས་འགྲོ་ཡ་གང་ཡང་མི་འདུག་དྲན་སྲིད་གི་རེད། ཡིན་ན་ཡང་ཤ་ཁྲག་རུས་པའི་གི་རང་བཞིན་བོད་མི་རིགས་ཡིན་ན་ཡང་བོད་མི་རིགས་ཀྱི་ཆོས་ལུགས་རིག་གཞུང་གོམས་སྲོལ་འཛིན་སྐྱོང་བྱེད་ཡ་ལ་སྐད་ཡིག་འདི་མེད་ན་བཟོ་ཐུབ་ཀྱི་མ་རེད། བྱས་ཙང་དེ་ནས། སྐད་ཡིག་འདི་ག་དུས་ཤི་བའི་ཉིན་མོ་དེ་ལ་མི་རིགས་དེ་ཤི་བ་དང་གཅིག་པ་རེད། དེ་ནི་མི་རིགས་དེ་གི་གོམས་སྲོལ་བརླག་འགྲོ་གི་རེད། མི་རིགས་ཀྱི་རིག་གཞུང་བརླག་འགྲོ་གི་རེད། རིག་གཞུང་དང་གོམས་སྲོལ་མེད་མཁན་ཆགས་ཚར་དུས་སྐབས་དེ་ནས་ད་འཚོ་བ་སྐྱིད་པོ་དེ་ཡ་དེ་ཡང་ཧ་ལས་ཡ་ཟིག་གང་ཡང་ཡོད་མ་རེད་བསམ་པ་ཚོར་གི་ཡོད། དེ་དེ་རེད། ཆ་རྐྱེན་དང་འདྲ་མ་སོང་ན་རིན་ཐང་ཆེ་བའི་རྒྱུ་མཚན་དེ་ངས་ཞེ་དྲག་གྲ་རྒྱས་པོ་ཞུ་གི་མེད། དེ་ནོར་གྱི་མི་མང་པོ་ཅིག་བཤད་བསྡད་དེར་ཨ་ཤ་ཡུ་ཤ་ཞེ་དྲག་དགོས་གི་མ་རེད་དྲན་གི་ཡོད། ད་ཨ་ནི་གལ་ཆེ་བའི་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན། དེ་ནས་སོ་སོའི་སྐད་ཡིག་འདི་མེད་ན་སོ་སོའི་གི་ལུང་པའི་ནང་ལོགས་ལ་ཕན་ཚུན་གོ་བརྡ་སྤྲད་ཐུབ་ཀྱི་མ་རེད། སོ་སོའི་ལུང་པའི་ནང་ལ་གོ་བརྡ་སྤྲད་མ་ཐུབ་ན། མི་ཟེར་མཁན་དང་ཟོག་ཟེར་མཁན་དེ་གཉིས་ཁྱད་པར་བཤད་དེ་ག་རེ་ཐོག་ནས་བཤད་རེད། ངན་འགྲོ་དང་བདེ་འགྲོ་ཁྱད་པར་བཤད་ས་དེ། གནའ་བོའི་གི་དུས་ཚོད་ལ་སྲོག་ཆགས་ཡོངས་རྫོགས་མར་གོང་ནས་འགྲོ་མཁན་སུ་གང་ག་དེ་རེད། ག་རེ་ཟེར། སྲོག་ཆགས་རེད། དེ་ནི་སྨྲ་ཤེས་ཀྱི་ཡོད་མ་རེད། དེ་དུས་དོན་གོ་གི་ཡོད་མ་རེད། དེ་གང་ག་དུད་འགྲོ་རེད། ལོ་བརྒྱ་ཕྲག་སྟོང་ཕྲག་རེ་ཚར་བའི་གི་རྗེས་ལ་སྲོག་ཆགས་ཁག་ཅིག་ཏོག་ཙམ་གྲུང་པོ་བྱས་ནས་ལ་ཨ་ནི་ཕན་ཚུན་སྐད་ཆ་གོ་ལ་གོང་ཚོ་བཤད་ཤེས་མཁན་ཆགས། དེ་དང་མཉམ་དུ་དོན་དག་གོ་རྟོགས་དེ་བས་ཏོག་ཙམ་མཐོ་རུ་སོང་བ་རེད། དེ་ནས་འགོ་བཙུགས་ནས་སྲོག་ཆགས་ནང་ལ་ནི་འགྲོ་བ་མི་ཟེར་མཁན་དེ་ཟོག་ལ་ཚུར་ཐོན་པ་རེད། དེ་མ་གཏོགས་ང་ཚོའི་གི་དཔེ་ཆ་ནང་བཤད་བཞག་ཡ་ནང་བཞིན་གྱི་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཅེས་ཚུལ་ཁྲིམས་སྲུང་ནས་བདེ་འགྲོ་ཐོབ་འགྲོ་བ་ཟེར་དེ་ཚོ་དཔེ་ཆ་གི་སྐད་ཆ་རེད། ཚན་རིག་རིག་པའི་གཞུང་ལུགས་ནས་བཤད་ན་དང་པོ་མི་གང་ག་གོང་དུ་འགྲོ་མཁན་རེད། དེ་དུས་སྐབས་ལ་སྨྲ་ཤེས་ཀྱི་ཡོད་མ་རེད། དོན་གོ་གི་ཡོད་མ་རེད། ད་གོ་ལ་གོང་ཚོ་སྨྲ་ཤེས་མཁན་དང་གོ་ལ་གོང་ཚོ་དོན་གོ་མཁན་ཆགས་པ་ནས་བཟུང་སྟེ་མི་ཆགས་པ། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བསྡད་ནས་བོད་པའི་གི་སྐད་སྨྲ་མ་ཤེས་ན་བོད་པའི་གི་ཕན་ཚུན་གོ་བརྡ་སྤྲད་ཐུབ་ཀྱི་མ་རེད། དེ་ནི་བོད་པའི་གི་སྐད་དང་བོད་པའི་ཡི་གེ་ཐོག་ནས་ཕན་ཚུན་གོ་བརྡ་སྤྲད་མ་ཐུབ་ན་དེ་དུས་སྐབས་ལ་ད་བོད་པའི་གི་ཟོག་ཆགས་རེད། དེ་དུས་སྐབས་ལ། ཨོ་བྱས་ཙང་དེ་གི་ཨ་ནི་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ལུང་པ་ནང་ལོགས་ལ་ཆ་བཞག་ན་བྱས་ན་བོད་པའི་སྐད་ཡིག་དེ་མེད་ན་ཕན་ཚུན་གོ་བརྡ་སྤྲད་ཡ་མེད་པ་ཆགས། གོ་བརྡ་སྤྲད་ཡ་མེད་པ་དང་གོ་བརྡ་འཕྲོད་ཡ་མེད་པ་ཆགས་དུས་སྐབས་ལ་ཟོག་ཆགས་ཚར། དེ་དུས་སྐབས། ཨོ་དེ་ཡིན་ཙང་ནི་དེ་ནི་བོད་པའི་སྐད་ཡིག་དེ་དམིགས་བསལ་གྱི་གལ་ཆེན་པོ་རེད་ཟེར་ག་རེ་ཟེར་དགོས་རེད། སྐད་ཡིག་གི་རིན་ཐང་ནི་བོད་པའི་སྐད་ཡིག་གི་རིན་ཐང་དེ་གལ་ཆེན་པོ་རེད་ཟེར་ཡ་ཅིག་དེ། ཨ་ནི་ང་ལ་དུས་ཚོད་གཏོང་ཚོད་བཟོ་ར་བཟོ་གི་ང་ཆོས་ལ་དད་མི་འདུག་ཅི་ཟེར་མི་འདུག་ངའི་ཁ་ལ་འབུ་རེ་ཡོད་མ་རེད། ལོ་50་བརྒལ་སོང་། མི་ཚེ་ཁོ་རང་སློབ་གྲྭ་དགེ་རྒན་བཟོ་དེ་བཤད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 ་ཡ་ལ་རྫོགས་ཡ་མེད། དེ་ནི་དུས་ཚོད་ཡག་ཕར་འགྲོ་རེད་ཅེ་རེད། དེ་ནས་ད་དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ན། ད་མི་རབས་གསར་པའི་ང་ཚོ་མི་རབས་གསར་པའི་གི་དེ་ནས་འགན་འཁྲི་དེ་རེད། སྐད་ཡིག་རིན་ཐང་ཆེན་པོ་དེ་ནི་ད་ང་ཚོའི་མི་རབས་གསར་པ་ལ་འགན་འཁྲི་ག་རེ་ཡོད་རེད་ཟེར་དེ། མི་རབས་གསར་པ་ལ་འགན་འཁྲི་འདྲ་མི་འདྲ་མང་པོ་ཡོད་རེད། དེའི་ནང་ལ་ང་ཚོ་གཙོ་བོ་བྱས་ཏེ་ག་རེ་འགན་འཁྲི་ཞུ་གི་ཡིན་ཟེར་ན། སྐད་ཡིག་འགན་འཁྲི་འདི་གཙོ་བོ་བྱས་བྱས་ནས་ཞུ་གི་ཡིན། སྐད་ཡིག་འགན་འཁྲི་གཙོ་བོ་བྱས་ནས་ཞུ་ས་དེ་སུ་ལ་ཞུ་གི་ཡིན་ཟེར་ན། བོད་པའི་མི་རིགས་ལ་ཞུ་བ་ཡིན་ཟེར། བོད་པའི་མི་རིགས་ཚོ་གི་ཐོག་དང་པོ་དེ་ག་རེ་ངེས་འཛུགས་བྱེད་དགོས་ཀྱི་འདུག་ཟེར་ན། རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་སུ་གཅིག་ལ་ཡང་དྲན་གསོ་གཏོང་མི་དགོས་པ། ལམ་སྟོན་བྱེད་མི་དགོས་པ་ཅིག་ང་ཚོ་བོད་མི་རིགས་ལ་དྲན་གསོ་མ་གཏོང་རང་གཏོང་། ལམ་སྟོན་མ་བྱེད་རང་བྱེད་ཅིག་ཡོད། དེ་ག་རེ་རེད་ཟེར་ན། སོ་སོའི་སྤུ་གུ་ལ་ང་ཚོ་བོད་པ་རེད་ད་ཟེར། སྤུ་གུ་ཆུང་ཆུང་སྒང་ནས་དེ་ལབ། རྒྱལ་ཁབ་གཞན་དག་སུ་གཅིག་ལབ་དགོས་མ་རེད། སོ་སོའི་ལུང་པ་ནང་སོ་སོ་བསྡད་ཡོད་ཙང་དེ་ག་རེ་བྱས་ལབ་དགོས་རེད། ང་ཚོའི་ལུང་པ་ནང་ཧ་ཅང་ཐག་གཅོད་པའི་གནད་དོན་འདི་གི་མི་རིགས་འདི་ལ་ཐག་གཅོད་པའི་གནད་དོན་འདི་གོ་ངེས་པར་དུ་སྲོལ་ལ་བཞག་དགོས་ཡ་དེ་ཚོ། ང་ཚོ་དང་པོ་བོད་ནས་གསར་འབྱོར་བ་དེ་དེ་རིང་འཚོ་བ་ཟེར་གལ་ཡོད་མ་རེད། དེ་རིང་སྐུ་ངོ་སྐལ་བཟང་ཡེ་ཤེས་བཀའ་བློན་ཡིན་པའི་སྐབས་རེད། ཁོང་གིས་བཀའ་ཤག་ཅིག་གི་ནང་དེ་འདྲའི་གནང་སོང་། དེ་ངས་ག་དུས་ཡིན་ན་སེམས་ལ་བརྗེད་ཡ་མི་འདུག་སྤུ་གུ་ཆུང་ཆུང་ཚོ་ལ་ང་ཚོ་བོད་པ་རེད་ད། ང་ཚོ་བསྡད་ས་ལུང་པ་དེ་འདི་མ་རེད་ད། ང་ཚོ་ཡོད་ས་ཐག་རིང་པོ་རིང་པོ་རིང་པོ་ཕ་གིར་ཡོད་རེད། ང་ཚོའི་ལུང་པའི་གི་རྒྱལ་ས་ལྷ་ས་རེད། ཨ་ནི་ལྷ་ས་ལ་ལྷ་སའི་ཇོ་བོ་ཡོད་རེད། ང་ཚོའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་རེད། སྤུ་གུ་ཆུང་ཆུང་སྒང་ནས་དེ་ཡིན་གཅིག་མིན་གཅིག་བསླབ་བྱ་རྒྱག་དགོས་རེད་མ་གཏོགས། སྤུ་གུ་ཕྱི་ལོགས་མར་འགྲོ་ཚར་དུས་སོ་སོའི་ལུང་པའི་མི་མཐོང་ཡ་ཡོད་མ་རེད། སོ་སོའི་རྒྱལ་ས་ལྷ་ས་མཐོང་ཡ་ཡོད་མ་རེད། སོ་སོའི་བླ་མ་མཐོང་ཡ་ཡོད་མ་རེད། དེ་འདྲའི་གི་འཚོ་བ་མ་སླེབས་དུས་སྐབས་ལ་ཕྱི་རྒྱལ་མི་དང་གཅིག་པ་གཅིག་རྐྱང་ཆགས་འགྲོ་རེད། སྤུ་གུ་ཆུང་ཆུང་སྒང་ནས་བྱས་ཙང་དེ་གི་ངོ་སྤྲད་སོང་། ང་ཚོའི་པ་ཕ་ཨ་མ་ཡི་བཀའ་ལ་ང་ཚོ་ཨ་འདྲས་བྱས་ནས་མི་གི་དགྲ་སླེབས། ང་ཚོ་འདུག་སེ་ཕུད་གི་འཇུག་རེད། ང་ཚོ་དེ་འདྲས་བྱས་ནས་འདིར་སླེབས་འཇུག་རེད་ད། སྤུ་གུ་ཆུང་ཆུང་སྒང་ནས་དགྲ་གཉེན་གྱི་དབྱེ་བ་དེ་གསལ་པོ་ངོ་སྤྲད་དགོས། དེ་ནས་ངོ་སྤྲད་ཡ་དེ་དམ་པའི་ལྷ་ཆོས་དང་མཐུན་མིན་མི་ཤེས། དེ་ནས་འཇིག་རྟེན་མི་ཆོས་ལ་དེ་ངོ་མ་འཕྲད་རང་འཕྲད་ཅིག་རེད། དེ་འདྲ་ཡིན་ས་ར་ང་ཚོ་འདི་ནང་ལོགས་ལ་སྤུ་གུ་ད་དེ་རིང་ཁ་སང་བོད་པར་སྤུ་གུ་མང་པོ་བཤད་རོགས་བཟོ་གི་ཡོད་མ་རེད་དེ། གང་བཤད་པ་དེ་དོན་དག་ལོག་ཟེར་གྱི་དང་བེད་སྤྱད་ཡོང་མཁན་གྱི་བཟོ་ཐུབ་དེ་ནི་མ་མང་ན་འགྲིག་གི་རེད་དྲན། སྤུ་གུ་ཆུང་ཆུང་སྒང་ནས་མིའི་སྐད་ཆ་དེ་ཁྱོད་མི་རིགས་ག་རེ་ཟེར། ང་བོད་ཡིན། ཨ་ནི་ཁྱོད་ལུང་པ་ག་ཡོད་རེད་དྲན། ངའི་ལུང་པ་ཐག་རིང་པོ་བོད་ལ་ཡོད་རེད། ཁྱོད་དབུ་ཁྲིད་སུ་རེད་ཟེར། ངའི་དབུ་ཁྲིད་ཏཱ་ལའི་བླ་མ་ཡིན། དེ་འདྲའི་ཧ་གོ་མཁན་གྱི་མི་གཅིག་བཟོ་དགོས། དེ་ཨང་དང་པོ་རེད། དེ་བཟོ་མ་ཐུབ་དེ་ནི་ང་ཚོ་བོད་པ་གི་པ་ཕ་ཨ་མའི་སྤུ་གུ་བཟོ་གི་གོ་དེ་ཆད་ཡོད་རེད་མ་གཏོགས་སྤུ་གུ་བེད་སྤྱད་གི་གོ་དེ་ཆད་ཡོད་མ་རེད། དེ་ང་ཚོ་བྱས་ཙང་མི་རབས་གསར་པའི་འགན་འཁྲི་ཨང་དང་པོ་དེ་དེ་རེད་དྲན་གོ། དེ་ཡིན་གཅིག་མིན་གཅིག་ང་ཚོ་སེམས་ལ་བཞག་དགོས་ཡ་ཅིག་རེད། ཁྱོད་རྣམ་པས་སོ་སོ་ལ་སྤུ་གུ་མེད་དུས་སོ་སོ་ལ་འགན་ག་གེ་ཅིག་མེད་རེད། མི་ལ་རྫིག་རྫིག་བསྐུར་གི་འདུག་མ་དྲན་རོགས་བྱུང་། གལ་སྲིད་ང་ལ་སྤུ་གུ་ཡོད་ན་ངས་དེ་ཏན་ཏན་བྱེད་ཀྱི་རེད་དེ། ང་ལ་ཡོད་པ་དེ་ག་རེ་སློབ་ཕྲུག་མང་པོ་ཡོད། དེ་ཚོ་ལ་ངས་ཀྱི་འདི་ཚོ་ནན་ཏན་བྱས་ནས་ག་དུས་ཡིན་ན་ལབ་གི་ཡོད། ལབ་ན་ཁོང་ཚོ་སུན་པོ་ཆགས་གི་མ་རེད། ག་རེ་རེད་ཟེར་ན་ང་དེ་ལས་ཀ་ལས་གི་ན་ང་ཁ་ལག་བཟོ་ཤེས་གི་མེད། སྐད་ཆ་བཤད་གི་ན་ང་བཤད་མཁས་པ་ཡོད། དེ་ཁོང་ཚོ་སུན་པོ་ཆགས་གི་མ་རེད། ཡིན་ན་ཡང་དེ་རིང་ཁ་སང་ང་རླུང་རྟ་མ་རྒྱུག་པ་ག་རེ་ཡོད་ཟེར་ན། སློབ་མའི་གི་ནང་ལོགས་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་མ་མ་གཏོགས་བོད་ནས་ཚུར་ཡོང་མཁན་དང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡར་ཡོང་མཁན་སློབ་མ་ཧ་ལམ་མེད། གང་ག་ལ་དྭགས་མོན་པ་ཁུ་ནུ་སྤུ་ཏུ་གར་ཞ་འབྲུག་པ་འབྲི་ཆུ་ཁ་ས་ར་ཤར་པ་སྟག་མོ་ཡུ་མོ་ལྷོ་པ་སུམ་པ་ན་རིང་འདི་ཚོ་སློབ་མ་རྐྱང་རྐྱང་ཡོད་པ་ཡོད་མ་རེད། བྱས་ཙང་དེ་རེད་ཟེར། དེ་རིང་ཁྱོད་རྣམ་པ་བོད་པ་འདི་འདྲའི་ཡོད་ས་ཅིག་ལ་ངས་ཀྱི་གང་དྲན་པ་དེ་ཅིག་བཤད་ཡ་རག་པ་དེ་ང་རང་ངོས་ནས་དཔེ་མ་སྲིད་སྐལ་བ་བཟང་པོ་ཡིན། དེ་གོ་སྐབས་ཡག་པོ་ཞེ་དྲག་ཡོད་དྲན་གི་ཡོད། རྣམ་པ་ཚོ་དེ་ཡིན་གཅིག་མིན་གཅིག་བླ་མ་གཅིག་གིས་ཆོས་བཤད་པའི་བཟོ་འདྲ་པོ་གི་བཀའ་འདྲི་ཡ་དེ་མ་རེད། གནས་ལུགས་ཤེས་ནས་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་འདུག་དེ་དེ་རེད། ད་དོན་ཚན་གཉིས་པ་དེ། སྤུ་གུས་སོ་སོ་བོད་པ་ཡིན་པ་ཧ་གོ། བོད་པའི་གཞན་གྱི་ཀླད་པ་གཅིག་པོ་གཅིག་གིས་ཕན་གི་མི་འདུག་གཞན་དེ་དང་འབྲེལ་ནས། མི་གཅིག་གིས་ཆ་བཞག་ན་ཚོང་ཁང་ཆེན་པོ་གཅིག་ནས་ཅ་ལག་ཉོ་དགོས་ཀྱི་ཡོད་བསམ་པའི་སེམས་ཤུགས་ག་ཚད་ཡོད་ན་མེད་ན་སྦ་ཁུག་ནང་དངུལ་སླེབས་མ་ན་སེམས་ཤུགས་དེ་སྟོང་པ་རེད། བྱེད་ཁ་ཤས་ཡོད་མ་རེད། བྱས་ཙང་བོད་པ་ཡིན་བསམ་པའི་ཞེན་ཁོག་ག་ཚད་ཡོད་ན་ཡང་བོད་པ་གི་ཆ་རྐྱེན་དེ་ཁོ་པའི་ནང་ཚང་མེད་ན་ཕན་ཐོགས་ཀྱི་མི་འདུག་དེ་འདྲའི་ཆེད་དུ་སྤུ་གུ་ཆུང་ཆུང་སྐྱེས་པ་ནས་པ་ཕ་ཨ་མས་གི་སྤུ་གུ་ཆུང་ཆུང་ནང་ལ་དེ་ག་བོད་ཡིག་བོད་སྐད་དེ་ཡིན་གཅིག་མིན་གཅིག་དེ་བཟོ་དགོས། ནང་ལ་དེ་ག་ལ་བོད་སྐད་རྒྱག་དགོས། བོད་སྐད་ནང་ནས་རྒྱག་ཡ་དེ་ཁྱད་པར་ཞེ་དྲག་འདུག་ངས་གི་མི་ཚེ་ཉམས་མྱོང་ནང་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། སྐུ་ངོ་སྐལ་བཟང་ཡེ་ཤེས་ཀྱི་ནང་ལ། སྐུ་ངོ་སྐལ་བཟང་ཡེ་ཤེས་བོད་པ་རེད། ཁོང་གི་སྐྱེ་དམན་དེ་ཧྥ་རན་སི་རེད། དབྱིན་ཇི་སྐད་རྒྱག་ཤེས་རེད། པཱ་ལགས་དང་སྐད་ཆ་བཤད་དུས་བོད་སྐད་མ་གཏོགས་རྩ་བ་ཉིད་རྒྱག་ཆོག་གི་ཡོད་མ་རེད། རྡུང་ཡོང་གི་ཡོད་རེད། ཨ་མ་དང་སྐད་ཆ་བཤད་དུས་དབྱིན་ཇི་སྐད་མ་གཏོགས་རྩ་བ་ཉིད་ནས་རྒྱག་ཆོག་གི་ཡོད་མ་རེད། དེ་འདྲའི་བྱས་པ་ལ་བརྟེན་ནས་སྤུ་གུ་དེ་ཚོ་དབྱིན་ཇིའི་སྐད་བཤད་དགོས་ན་ཁྲི་བཅུ་བཅུ་བཤད་ཐུབ་རེད། བོད་སྐད་རྒྱག་དགོས་ན་ཁྲི་བཅུ་བཅུ་རྒྱག་ཐུབ་རེད། བྱས་ཙང་ང་ཚོས་འདི་ནས་ནང་ལ་ཕ་མ་གཉིས་ཀྱིས་བོད་སྐད་རྒྱག་ན་ནང་ལ་བོད་སྐད་ཁྲི་བཅུ་བཅུ་རྒྱག་ཐུབ་ཀྱི། ཕྱི་ལོགས་མར་སླེབས་འགྲོ་དུས་སྐབས་ལ་དགེ་རྒན་དང་ཨ་ནི་སྤུ་གུ་ཆུང་ཆུང་རོགས་པ་དེ་ཚོ་དང་མཉམ་དུ་དབྱིན་ཇི་སྐད་རྒྱག་ཐུབ་མཁན་ཆགས་ཀྱི་རེད་དྲན་གྱི། དེ་འདྲ་ཡིན་ཙང་ནས་དབྱིན་ཇི་སྐད་ཀྱི་ཐོག་ལ་ང་ཚོ་དོ་སྣང་བཟོ་དགོས་ཡ་མ་རེད། རང་བཞིན་གྱིས་ཤེས་ཡོང་གི་རེད། བྱས་ཙང་ང་ཚོས་བོད་ཡིག་དང་བོད་སྐད་ཀྱི་ཐོག་ལ་དོ་སྣང་བཟོ་ཡ་གི་ག་རེ་ཟེར་དགོས་རེད། དོ་སྣང་བཟོ་ཡ་དང་པོ་དེ་དེའི་ཐོག་རེད་དྲན་གྱི་ཡོད། དེ་ནས་ཡར་ཚོ་ཆེན་པོ་ཆགས་ཏེ་ཡིན་གཅིག་མིན་གཅིག་བོད་ཡིག་བསླབ་དགོས། བོད་ཡིག་བསླབ་སྟངས་ག་འདྲ་ཅིག་བསླབ་དགོས། སྔོན་མ་ང་ཚོ་བོད་ནས་བསླབ་སྟངས་དེ་ཕན་གི་མི་འདུག་བོད་ནས་བོད་ཡིག་བསླབ་ཟེར་དུས་སྐབས་ལ་ག་འདྲ་བྱས་ནས་བསླབ་དགོས་རེད་ཟེར་ན། སང་ཉིན་བོད་ཡིག་བསླབ་གི་ཡིན་ཟེར་དེ་རིང་རྟ་ལྕག་གྲ་སྒྲིག་བྱེད་དགོས། མི་ཆོག་ག་རེ་བྱེད་ཀྱི་ཟེར། ང་ཚོ་སྤུ་གུ་ལ་སང་ཉིན་བོད་ཡིག་བསླབ་ཡིན་ཟེར་རྟ་ལྕག་བཟོ་དགོས། དེ་ནས་བྱས་ཙང་ཀ་ཟེར་དེ་མགོ་ལ་བཏང་ཟེར་ནས་ཞུ། ཀ་ཟེར། སྤུ་གུ་ཡི་གེ་ཀློག་དུས་སྐབས་ལ་བྱས་ཙང་ཀ་ཟེར་དེ་འདི་འདྲས་བྱེད། ཁ་ཟེར་དེ་འདི་འདྲས་བྱེད་དགོས་བཟོ། དེ་དེ་རེད་དེ་མཇུག་རྫོགས་ཚར། ད་དེ་འདྲས་བྱས་ནས་ང་ཚོས་བསླབ་ཡ་མི་འདུག་དབྱིན་ཇི་ཡིག་བསླབ་དུས་ག་འདྲས་བསླབ་གི། ཨེ་ཡིག་བསླབ་དུས་སྐབས་ཨེ་པོལ་བསླབ་གི་འདུག་སྤུ་གུ་ཆུང་ཆུང་ཨེ་པོལ་མི་དགའ་མཁན་སུ་ཡོད་རེད། སྔ་མོ་གི་ཅ་ལག་ཡིན་ཙང་ཨེ་པོལ་སྙན་པ་རེད། ཨེ་པོལ་བཟོ་གི་འདུག་ང་ཚོ་ཀ་བསླབ་དུས་སྐབས་ལ་ཀ་ཀ་ར་གི་ཀ་རེད། ཀ་ར་ཟེར་ན་ཅི་ནས་སྔ་མོ་དེ་རེད། ཀ་ཟེར་ན་ཀ་ར་ཀ་རེད། དེ་རིང་ཁྱོད་ར་ཡི་གེ་བསླབ་ཡོད། ཁྱོད་ར་སྙན་པ་ཀ་ར་འདི་སྤྲད་གི་ཡིན་ཟེར་དེ་ནས་འགོ་བཙུགས་ནས་བསླབ་ན་སྔ་མོ་རེད་བ། ང་ཚོ་ཀ་ཟེར་དེ་ནས་དཀའ་ལས་ཁག་པོ་བཟོ་འཇུག་གི་འདུག་བ། ཅི་ཟེར་དེ་འདྲས་བཟོ་རྒྱུ་མི་འདུག་བོད་ཡིག་བསླབ་དུས་སྐབས་ནས་སྤུ་གུའི་ཁམས་དང་མོས་པ་ལ་ལྟོས་བྱས་བྱས་ནས། དཔེ་ལས་བཤད་ན་ཨ་ཁྲག་ལྟ། ཞེད་སྣང་ངོ་ན་ཨ་ཁྲག་ལྟ། ལྷག་པར་དུ་དེ་འདུག་སྐར་གྲངས་ཀྱི་ཐོག་ནས་བསླབ་ཡ་དང་རི་མོ་གི་ཐོག་ནས་བསླབ་ཡ། དེ་ཚོ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཅེས། ང་རང་འདིར་ཚུར་ཡོང་རེད། ང་ཚོ་རིན་པོ་ཆེའི་ནང་ལ་སླེབས། སྤུ་གུ་ཆུང་ཆུང་ཁོང་རྣམ་པ་ལ་དེ་ཡི་གེ་བསླབ། ཉི་མ་རེ་རེ་ལ་ཤོག་ལྷེ་གསུམ་གསུམ་ཀློག་བཅུག་གི་འདུག་ད་ལྟའི་མཚམས་མཚམས་དཔེ་ལས་བྱེད་དགོས་ཀྱི་འདུག་མཚམས་མཚམས་ལ་ཡང་ངོ་དགའ་བྱེད། མཚམས་མཚམས་ལ་སྙན་པ་སྤྲད་དགོས། དེ་འདྲ་བྱས་ནས་ཀློག་གི་འདུག་བྱས་ཙང་རྣམ་པ་ཚོ་གང་ག་གི་དེ་དཀའ་ལས་དེ་འཇིགས་མེད་ཅིག་རྒྱག་ཐུབ་དགོས། དེ་དཀའ་ལས་དེ་རྒྱག་ཡ་དེ་གི་རྒྱག་ལུགས་ལ་ཡང་དྲན་གསོ་ཅིག་བཏང་དགོས། ང་ཚོས་དེ་འདྲའི་དཀའ་ལས་རྒྱག་ཡ་དེ་བོད་མི་རིགས་ཀྱི་དོན་དག་ཏུ་ཡིན་དུ་ཡིན་དེ། ད་བོད་མི་རིགས་སྤྱི་པའི་དོན་དག་རེད། སོ་སོའི་སྒེར་ལ་འབྲེལ་བ་གང་མི་འདུག་སྤུ་གུ་དབྱིན་ཇི་ཡག་པོ་ཤེས་ལས་ཀ་རག་ཤོག་ན་དེ་འགྲིག་འགྲོ་གི་རེད། སོ་སོའི་མི་ཚང་ཁུངས་འཁྱེར་འགྲོ། དེ་འདྲའི་བསམ་བློ་གཏོང་ན་དཔེ་མི་སྲིད་ནོར་གི་འདུག་ནོར་ཡ་དེ་ཕལ་ཆེ་བ་ལ་བསམ་བློ་མ་གཏོང་བ་ཆགས། སོ་སོའི་སྒེར་ལ་བསམ་བློ་གཏོང་བ་ཆགས་ཤག་ངས་དཔེ་ཅིག་ཞུ། བེ་ལ་ཀོ་པ་ནས་རེད། ངས་མི་ཚང་མིང་དང་དེ་ཚོ་རེ་རེ་རེ་ཞུ་གི་མེད། ཚོང་པ་ཆེན་པོ་ཞེ་དྲག་སྤུ་གུ་རྒན་པ་དེ་སློབ་གྲྭ་ནང་བཏང་བ་རེད། ཀོ་ལེ་ཇི་ཆེར། སྤུ་གུ་དེའི་འོག་དེ་དགོན་པ་ནང་ཤོར། ཨ་ནི་ད་རྗེས་མ་པཱ་ལགས་ཀྱིས་དེ་ན་ནས་གྲོད་ཕུག་ནས་གཟུགས་པོ་ཕྱེད་ཀ་དགེ་སྦྱོར་རྒྱག་མེད་མཁན་ཆགས། ད་སྤུ་གུ་རྒན་པ་ནང་ལ་ཚུར་སླེབས་བྱས། ཁོས་དེ་འདྲ་ཕི་སི་སྤྲད་རྒྱ་གར་སྒོར་མོ་འབུམ་མང་པོ་སྤྲད་ཚར། ད་པ་ཕའི་འཁྲིས་ལ་ཕྱིན་ནས་བསྡད་རོགས་བྱེད་ཡོད་མ་རེད། པ་ཕ་གྲོད་ཕུག་ཚར་དུས་འཁྲིས་ལ་ཕྱིན་ནས་བཅར་རོགས་བྱེད་ཡོད་མ་རེད་ཁྱེད། སྤུ་གུ་ཆུང་བ་དགོན་པའི་ནང་ནས་མར་སླེབས་པ་ཕ་སྨན་ཁང་ནང་འགྲོ་གི་འདི་ག་ལ་མོ་ཊ་ནང་མ་བྱོན། སྒལ་པ་ནས་འཁྱེར་བྱས་ནས་འགྲོ་དགོས་ལ། བྱས་ན་དེ་འདྲས་འཁྱེར་ནས་འགྲོ་ཡ་དེ་ག་འདྲས་བྱས་ནས་བྱུང་བ་རེད། རིག་གཞུང་ཟེར་མཁན་གྱི་ཤུགས་རྐྱེན་འོག་ནས་བྱུང་བ་རེད། དེ་ཧ་གོ་དགོས་ལ། བྱས་ཙང་སྐད་ཡིག་གཞན་པའི་གི་ཐོག་ནས་སློབ་སྦྱོང་བྱས་ནས་ག་ཚད་མཁས་པ་ཆགས་ན་ཡང་མཁས་པ་ཆགས་པ་ཙམ་རེད་མ་གཏོགས་མཁས་པ་དེ་གི་རྒྱབ་ལོགས་མི་གི་ཡ་རབས་ཟེར་མཁན་དང་བཟང་སྤྱོད་ཟེར་མཁན་དང་གོམས་གཤིས་ཟེར་མཁན་དང་བརྩི་འཇོག་ཟེར་མཁན་དང་བསམ་ཤེས་ཟེར་མཁན་དེ་ཐོབ་གི་མ་རེད། དེ་རྒྱབ་ལོགས་ལ། བོད་པའི་གི་ཆེད་དུ་རིག་གཞུང་དེ་ཚོ་འཛམ་བུ་གླིང་གི་ཚན་རིག་གི་ཐོག་ནས་རྗེས་ལུས་ཡིན་ན་འདྲ། ལག་རྩལ་གི་ཐོག་ནས་རྗེས་ལུས་ཡིན་ན་འདྲ། དཔལ་འབྱོར་གི་ཐོག་ནས་རྗེས་ལུས་ཡིན་ན་འདྲ། མི་གི་བསམ་པའི་འདུ་ཤེས་འཛིན་སྟངས་གི་ཐོག་ནས་རྩ་བ་ཉིད་ནས་རྗེས་ལུས་ཐེབས་ཡོད་མ་རེད། ངོ་ཚ། ཞེ་ཁྲེལ། ཡ་རབས། བཟང་སྤྱོད། དེ་ཚོ་གནམ་གྲུ་གིས་ཉོ་མ་ཐུབ་ཡག་གི་ཅ་ལག་རེད། རི་ལི་གིས་ཉོ་མ་ཐུབ་ཡག་གི་ཅ་ལག་རེད། དེ་ཚོ་སུ་གིས་ཉོ་ཐུབ་ཀྱི་རེད་ཟེར་ན་བོད་པའི་སྐད་ཡིག་འདི་གིས་ཉོ་ཐུབ་ཀྱི་རེད། དེ་སོ་སོའི་སྤུ་གུ་གིས་ཉོ་ན་བོད་སྤྱི་པའི་ཕན་ཐོགས་གཅིག་པོ་དོན་དག་མ་རེད། སོ་སོ་ན་དགོས་རེད། སོ་སོ་ཤི་དགོས་རེད། སོ་སོ་རྒས་དགོས་རེད། དེ་དུས་སྐབས་ལ་སོ་སོའི་སྤུ་གུ་གིས་སོ་སོ་ལ་ལྟ་རྟོག་ག་འདྲ་བྱས་ནས་དགའ་ས་རེད། ད་ལྟའི་དཔེ་བཤད་ཡ་དེའི་གི་ནང་ལོགས་ནས་བུ་རྒན་པའི་ལྟ་རྟོག་བྱས་ནས་དགའ་ས་རེད། བུ་གཞོན་པའི་ལྟ་རྟོག་བྱས་ནས་དགའ་ས་རེད། དེ་སོ་སོ་གིས་བསམ་བློ་བཏང་དགོས་རེད། བྱས་ཙང་དེ་འདྲ་ཡིན་ཙང་ནས་ད་སྤུ་གུ་ལོ་ཡར་10་11་ཆགས་ཡོང་དུས་སྐབས་ནས་མི་ཚོ་ཨ་རི་བསྡད་མཁན་གྱི་བོད་པ་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། ལོ་རེ་རེ་ལ་ཟླ་བ་གཉིས་གཉིས་རྒྱ་གར་ཚུར་ཁྲིད་ཡོང་གི་འདུག་ཊི་སི་ཝི་སློབ་གྲྭ་ནང་ལ་བཞག་གི་འདུག་དེ་འདྲའི་བཞག་པ་ལ་བརྟེན་ནས་བོད་སྐད་ཐག་ཐག་རྒྱག་ཐུབ་མཁན་ཆགས་ཀྱི་འདུག་བོད་ཡིག་འབྲི་ཐུབ་མཁན་ཆགས་ཀྱི་འདུག་དེར་མ་ཟད་ནས་བོད་པའི་གི་བག་ཆགས་དང་གཤིས་ཀ་ངེས་ཅན་ཟིག་འཇོག་གི་འདུག་ལོ་རེ་ལ་ཟླ་བ་གཉིས་གཉིས་དང་མཐའ་མ་དེ་བོད་པའི་གི་ཆོས་ལུགས་ཀྱི་བག་ཆགས་འཇོག་གི་རེད། བོད་པའི་ཡ་རབས། བོད་པའི་བཟང་སྤྱོད་དེ་ཚོ་འཇོག་གི་རེད་ལ། བོད་པའི་སྐད་ཡིག་འདི་གི་ཤུགས་རྐྱེན་ལ་བལྟས་བྱས་ནས་ག་ལེ་ག་ལེ་བོད་པའི་སྤྱི་ཚོགས་ག་བ་ཡིན་ན་བོད་པའི་མི་དང་བོད་པའི་མི་གི་བར་ལ་འབྲེལ་བ་འཐེན་ཡག་གི་ཟམ་པ་འདྲ་བ་དེ་ཡོད་ལ། ཡིན་ཙང་ནས་ཕན་ཚུན་འབྲེལ་ཐག་ཆགས་ཐུབ། དེ་འདྲའི་འབྲེལ་ཐག་ཆགས་ཐུབ་ཚར་བའི་རྗེས་ལ་འཛམ་བུ་གླིང་ནང་ལ་རྒྱལ་ཁབ་35་ཤས་ནས་བོད་རིགས་ཁ་གྲམ་ནས་བསྡད་ཡོད་རེད། དེ་ནས་ཁ་གྲམ་ནས་བསྡད་ཡོད་མཁན་དེ་ཚོ་སྐད་ཡིག་ཐོག་ནས་གཅིག་ཆགས་ཚར། གཅིག་དང་གཅིག་ལ་ཕར་རྒྱག་རེས་རྒྱག་གིན་རྒྱག་གིན་ཡང་རྙོག་དྲ་བཤད་གིན་བཤད་གིན་བྱས་ནས་གང་ཅི་གང་ག་དེ་འབྲེལ་བ་ཆགས་ཐུབ། གལ་སྲིད་སྐད་ཡིག་གི་ཟམ་པ་འདི་མེད་ཚར་བའི་གི་རྗེས་ནས་རྒྱལ་ཁབ་35་ཤས་ལ་གྱེས་བསྡད་མཁན་གྱི་དེ་ནི་མི་རིགས་ཡོངས་རྫོགས་རྦད་དེ་དེ་ཆགས། འབྲེལ་མེད་དེ་བཞིན་ཆགས་བྱས་ནས། ད་ནི་ལོ་རྒྱུས་ཀྱི་ཐོག་ནས་བལྟས་ཡོང་ན་ང་ཚོ་སྔོན་མ་མི་རིགས་གཅིག་པ་རེད་ཤག་ལུང་པ་གཅིག་པ་རེད་ཤག་ཟེར་ཡ་མ་གཏོགས་འབྲེལ་མཐུད་བྱེད་ཡག་གི་ལམ་ཁ་དེ་མེད་པ་ཆགས་ཚར། དེ་འདྲའི་མེད་པ་ཆགས་ན་བོད་སྤྱི་པའི་གི་ཐོག་ལ་བཤད་ན་གྱོང་རེད། སོ་སོ་སྒེར་གྱི་ཐོག་ལ་བཤད་ན། སོ་སོའི་རྒན་གོག་ཆགས་ན་འདི་ཤི་འདི་སྐབས་ལ་སྤུ་གུ་དང་འདྲ་འབྲེལ་བ་མེད་མཁན་སོ་སོ་ཕྱི་རྒྱལ་དེ་ཚོ་ལྟ་འདུག་ཨ་ནི། ཡ་རྒན་གོག་ཆགས་འདི་སྐབས་ལ་སྤུ་གུ་དང་པ་ཕ་འབྲེལ་བ་བྱས་ནས་མེད་མཁན། ང་ཚོས་སྐད་ཆ་དྲིས་ནས་ཁྱོད་སྤུ་གུ་རྒན་པ་ག་ཡོད་ཟེར། ཁ་སང་ལམ་འབྲས་དུ་བ་ཅིག་སླེབས་འདུག་ལབ་གི་འདུག་ཟེར་ནས་དེ་འདྲས་ལབ་འདུག་ག་ཡེ་ཆེན་ཧ་མ་གོ་གི་ཆགས་རེད། དེ་ནས་སྐྱེ་དམན་སྔས་མ་དེ་ག་ཡོད་ཟེར། ད་སྐྱེ་དམན་སྔས་མ་དེ་ཅིག་བྱས་ནས་ཤི་ཚར་འོང་གི་རེད། འོ་ལོ་ཆེན་པོ་རེད་ཟེར་ནས་ཨ་འདྲས་ལབ་བསྡད་མ་གཏོགས་འདྲ་འབྲེལ་བ་ཁྱོན་ནས་མེད་འགྲོ། དེ་ག་རེ་དེ་ནས་ཆགས་རེད་ཟེར་ན། བཟང་སྤྱོད་མེད་མཁན་ཆགས། བཟང་སྤྱོད་མེད་པ་དེ་ག་རེ་ཐོག་ནས་ཆགས་རེད་ཟེར་ན་རིག་གཞུང་ལ་བརྟེན་ནས་ཆགས་རེད། བྱས་ཙང་ང་ཚོའི་བོད་པའི་རིག་གཞུང་འདི་ཐག་ག་ཚད་སྐྱོར་ན་ཡང་འཛམ་བུ་གླིང་གཞན་དག་སུ་གཅིག་གིས་འགྲན་ཟླ་བཟོ་མི་ཐུབ་པ་གཅིག་ག་རེ་ཡོད་རེད་ཟེར་ན། ངོ་ཚ་ཟེར་མཁན་དང་ཞེ་ཁྲེལ་ཟེར་མཁན་དང་ཡ་རབས་ཟེར་མཁན་དང་བཟང་སྤྱོད་ཟེར་མཁན་འདི་གོམས་གཤིས་དེ། འདི་གོམས་གཤིས་དེ་སུའི་ཐོག་ལ་འཇགས་པ་རེད་ཟེར་ན་བོད་ཀྱི་སྐད་བརྡ་རིག་པ་འདི་དང་ཁ་བྲལ་ཐབས་མེད་མཁན་བྱས་ནས་འཇགས་བསྡད་པ། དེ་འདྲ་ཡིན་ཙང་ནི་བོད་ཀྱི་སྐད་བརྡ་འདིའི་ཐོག་ལ་ང་ཚོས་མི་རབས་གསར་པའི་གི་འགན་འཁྲི་བྱེད་དགོས་གལ་ཆེ་ཤོས་གཅིག་དེ་རེད་ཟེར་ཏེ། གཞུང་རིག་གི་ང་ཚོ་པ་ཕ་ཨ་མ་དེ་ཚོ་གི་སོ་སོའི་སྤུ་གུ་ཚོ་ལ་ཡ། པ་ཕ་ཨ་མ་དེ་ཚོ་ད་མང་ཆེ་བ་བོད་ཡིག་བོད་སྐད་ཤེས་ཀྱི་རེད། སྤུ་གུ་ཚོ་ལ་བོད་ཡིག་བོད་སྐད་ཤེས་པ་གཅིག་པོ་མིན་ནས། དེ་ནས་ཡར་ད་རིམ་པ་གཅིག་བརྒལ་ཡོང་དུས་སྐབས་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ད་སློབ་གྲྭ་ཆེན་པོ་ནང་ཡར་འགྲོ་བ་ཆ་བཞག་ན་ག་དུས་ཡིན་ན་ཁྱོད་རང་གིས་བོད་པའི་གི་ཆོས་ལུགས་ཐོག་ལ་ཏོག་ཙམ་ཉམས་ཞིབ་བཟོ་བ་དང་དེ། བོད་པའི་བླ་མ་སྐྱེས་བུ་དམ་པ་གཅིག་གི་རྣམ་ཐར་ཐོག་ལ་ཉམས་ཞིབ་བཟོ་བ་དང་དེ། བོད་པའི་སྤྱི་ཚོགས་ཐོག་ལ་ཉམས་ཞིབ་བཟོ་བ་དང་དེ། བོད་པའི་ལོ་རྒྱུས་ཐོག་ལ་ཉམས་ཞིབ་བཟོ་བ་དང་དེ། དེ་འདྲའི་གཅིག་ལ་ཕར་འབྲེལ་བ་བཏགས་ན། སྐད་ཡིག་གི་ཐོག་ནས་ལ་རང་བཞིན་ཁ་ཐག་ཉེ་པོ་ཆགས་ནས་ཁོ་བོད་པའི་སྐད་ཡིག་བེད་སྤྱོད་མ་གཏོང་རང་གཏོང་ཆགས་འགྲོ་གི་རེད་ལ། དེ་དང་མཉམ་དུ་བོད་པའི་ཡ་རབས་བཟང་སྤྱོད་དང་ནང་ཆོས་དང་འབྲེལ་བ་དེ་ཚོ་ཡང་རང་བཞིན་གྱིས་སླེབས་ཡོང་གི་རེད། དེ་སླེབས་ན་བོད་སྤྱི་པ་ལ་ཕན་ཐོགས་གཅིག་པོ་མ་རེད། སོ་སོའི་གང་ཟག་སྒེར་ལ་དེ་ཕན་ཐོགས་ཆེན་པོ་ཞེ་དྲག་རེད། སོ་སོ་རྒན་གོག་ཆགས་རེད། སྤུ་གུ་དང་འབྲེལ་བ་ག་འདྲས་བྱེད་ཡོང་ན་དགའ་ས་རེད། ཨོ་དེ་ཚོ་ངས་རྣམ་པ་ཚོར་ད་ག་ཟིག་ཁ་བདེ་བདེ་སྐྱིད་ནོ་ནོ་བྱས་ནས་བཤད་མེད། ང་རང་མི་ཚེ་འཚོ་བའི་གི་ནང་ལོགས་ལ་སོ་སོའི་སྤྱི་ཚོགས་ནང་དེ་འདྲ་བྱས་ནས་ཕར་ཞུས་མེད་ན་མི་གི་གནས་ཚུལ་དེ་འདྲ་མང་པོ་གོ་མྱོང་ཡོད། དེའི་ཐོག་ནས་ཞིག་ད་དེ་ནས་ཡར་ལ་རིམ་པ་དེའི་སྒང་ཅིག་ཞུ་གི། ད་ལྟ་དེ་ཚོ་སྤུ་གུ་ཅིག་ཡར་འཚར་ལོངས་བྱུང་བའི་རྗེས་ལ་དེར། ད་སྤུ་གུ་འཚར་ལོངས་བྱུང་ནས་ཡར་ཆེན་པོ་ཆགས་ཚར་བའི་རྗེས་ལ་ད་སྤུ་གུ་དེ་མཁས་པ་ཆེན་པོ་ཆགས་ཚར་བ་ཆགས་ཤག་དེ་དུས་སྐབས་ལ་ཁོང་གིས་ད་མི་རབས་གསར་པ་དེ་ཚོ་གི་བོད་པ་གི་སྐད་ཡིག་ཐོག་ལ་འགན་འཁྲི་ག་རེ་ཡོད་ལེ་རེད་ཟེར་ན། དང་པོ་སྔོན་ལ་དཔེ་མཚོན་ཞིག་བཤད་བཞག་གི། ཆིང་རྒྱལ་རབས་སྐབས་རྒྱ་ནག་ཚའོ་ཤི་ཤི་ཟེར་མཁན་ཅིག་ཡོད་ལེ། རྩོམ་པ་པོ་གྲགས་ཆེན་པོ་ཞིག་རེད། རྒྱ་ནག་དེ་བོད་ནང་བཞིན་མ་རེད། སྒྱུ་རྩལ་གྱི་རྩོམ་རིག་ལ་དཔེ་གྲངས་ལས་འདས་པ་རེད། རྩོམ་རིག་གྲངས་ལས་འདས་པ་ནི་སྐད་གྲགས་ཆེ་ཤོས་ཅིག་གི་རྩོམ་རིག་ཡིག་ཆ་ཡོད་ལེ། རྒྱ་ནག་སྙན་ངག་ཆེན་པོ་བཞི་ཟེར། 三国演义དང་གཅིག་བྱས། རྒྱལ་རབས་གསུམ་གྱི་གཏམ་རྒྱུད་བྱས། དེ་ནས་སུན་ཡི་ཁྲིན་ང་ཚོའི་ཆུ་ངོགས་གཏམ་རྒྱུད་དང་གཉིས་བྱས། དེ་ནས་ནུབ་ཕྱོགས་འགྲིམ་པའི་གཏམ་ཐང་སན་བླ་མའི་གཏམ་རྒྱུད། བཞི་པ། ཨ་ནི་ཁང་ཆེན་མར་པའི་རྨི་ལམ། ཁ་ཤས་ནང་ལ་ཐང་ཁང་མར་པའི་རྨི་ལམ་ཟེར་གྱི། རྒྱ་ཡིག་ཐོག་ལ 红梦录ཟེར་བྲིས། བཞི་པ་རེད། དེ་བཞི་ད་ཡོངས་སུ་གྲགས་པའི་རྒྱ་ནག་གི་སྙན་ངག་ཆེན་པོ་བཞི་རེད། དེ་བཞི་གི་ནང་ལོགས་ནས་ད་དེ་ཚོ་ཁོ་རང་རང་སོ་སོ་ངོ་བོ་ཁ་ཁ་ཡོད་རེད། དཔེ་ཆ་བཞག་ན་三国演义ཡིན་ན། དེ་རེད། དམག་སྡེ་གི་སྒྲུང་རེད། ཆུ་ངོགས་གཏམ་རྒྱུད་ཡིན་ན་ཆབ་སྲིད་ཀྱི་སྒྲུང་རེད། དེ་ནས་ནུབ་ཕྱོགས་འགྲིམ་པའི་རྣམ་ཐར་ཡིན་ན། ཆོས་སྒྲུང་རེད། 红梦录ཡིན་ན་བརྩེ་དུང་གི་སྒྲུང་རེད། དེའི་ནང་ནས་ད་ལྟ་ང་ཚོ་བཤད་ཡ་དེ་红梦录ཟེར་མཁན་དེ་ཞིག་ཁང་ཆེན་མར་པའི་རྨི་ལམ་ཟེར་མཁན་དེ། རྩོམ་པ་པོ་ཚའོ་ཤི་ཤི་ཟེར་མཁན་དེ་མན་ཇུ་གི་མི་རིགས་རེད། རྒྱ་ནག་མི་རིགས་མ་རེད། ཡིན་ན་ཡང་ཁོ་ལ་རྒྱ་སྐད་དང་མན་ཇུའི་སྐད་ཡིག་གཉིས་ཀ་ཆི་རྒྱུ་རྒྱུ་རེད། ཆི་རྒྱུ་རྒྱུ་ཡིན་པ་མ་ཟད་སྒྱུ་རྩལ་གྱི་ཐོག་ནས་རྩོམ་རིག་ག་རེ་ཐོག་བྲིས་ན་ལ་ཁོ་བྲི་ཡག་གི་ནུས་པ་ཡོད་རེད། ཁོང་གིས་བྲིས་ཡག་གི་རྩོམ་དེ་ག་རེ་རེད། བརྩེ་དུང་གི་རྩོམ་རེད། དེའི་ནང་ལོགས་ལ་མི་ཚང་ཆེན་པོ་གཅིག་གི་ཕོ་གསར་ལྔ་སྤྲོད་ཅིག་དང་མི་ཚང་ཆེན་པོ་གཅིག་མོ་གསར་ལྔ་སྤྲོད་ཕན་ཚུན་བརྩེ་དུང་གི་ཐོག་ནས་འབྲེལ་བ་རེ་རེ་བྱུང་ཡང་གོད་ཆག་རེ་རེ་བྱུང་། ད་དེ་འདྲའི་གི་རྙོག་འཛིང་རྐྱང་རྐྱང་བྱུང་འདུག་བྲི་སྟངས་དེ་དཔེ་ཧ་ལས་པ་ཅིག་བྲིས་ཡོད་རེད། ཁོང་གིས་དེ་བྲིས་དུས་སྐབས་ལ་ཀུན་སློང་ག་རེ་འཁྱེར་ཡོད་རེད་ཟེར་ན། ཁོ་རང་གི་བྲིས་མཇུག་དེ་སྤྱི་ཚོགས་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་དྲག་ཀློག་མཁན་མང་པོ་ཞེ་པོ་ཅིག་ཆགས་ཡག་གི་ཆེད་དུ་བསམ་བློ་བཏང་བ་རེད། ཨ་ནི་བྱས་ཙང་མན་ཇུ་ཟེར་ན་སྐབས་དེ་དུས་རྒྱ་ཞིང་ཆེན་18ཟེར་ནས་ལབ་བསྡད་པའི་ནང་ལོགས་ནས་མན་ཇུ་ཞིང་ཆེན་གཉིས་ཙམ་མ་གཏོགས་ཡོད་མ་རེད། ད་ཧེ་ལུང་ཅང་དང་ཏུང་པེ་ཁ་ཤས་ཙམ་མ་གཏོགས་ཡོད་མ་རེད། དེ་མིན་ཚད་གང་ག་རྒྱ་མི་རིགས་རེད། བྱས་ཙང་གལ་སྲིད་མན་ཇུ་མི་རིགས་ཀྱི་སྐད་ཡིག་ཐོག་ནས་མན་ཇུ་སྐད་ཡིག་ཐོག་ནས་བྲིས་ན་ཀློག་མཁན་ཉུང་ཉུང་ཙམ་མ་གཏོགས་ཡོང་གི་མ་རེད། རྒྱ་སྐད་ཐོག་ནས་རྒྱ་ཡིག་ཐོག་བྲིས་ཡོད་ན་ཀློག་མཁན་མང་པོ་ཞིག་ཆགས་ཀྱི་རེད་དྲན་ནས་ལ་རྒྱ་ཡིག་ཐོག་ནས་བྲིས་པ་རེད། བྲིས་པ་ནང་བཞིན་ཁོ་རང་གི་རེ་བ་བརྒྱབ་པ་ནང་བཞིན་ད་ཀློག་མཁན་མང་པོ་ཞེ་དྲག་རག་པ་རེད། སྒྲུང་དེ་སྐད་གྲགས་ཆེན་པོ་ཞེ་དྲག་ཆགས། ད་རྒྱ་ནག་གི་སྙན་ངག་ཆེན་པོ་བཞི་ཟེར་མཁན་དེའི་ནང་ནས་གཅིག་རེད། ཡིན་ན་ཡང་མཐའ་མ་དེ་སྐད་ཡིག་དེ་གི་མན་ཇུ་སྐད་ཡིག་ཐོག་ལ་ཕན་ཐོགས་ག་གེ་བྱུང་ཡོད་མ་རེད། མན་ཇུ་སྐད་སྲུང་སྐྱོབ་བཟོ་ཐུབ་ཡོད་མ་རེད། ཡི་གེ་སྲུང་སྐྱོབ་བཟོ་ཐུབ་ཡོད་མ་རེད། ཁོ་མན་ཇུ་མི་གཅིག་གི་མཁས་པ་ཆེན་པོ་དེ་འདྲ་རེད། དེ་ནི་མན་ཇུ་སྐད་ཡིག་ཐོག་ལ་ཕན་ཐོགས་ག་གེ་ཅིག་བཟོ་ཐུབ་ཡོད་མ་རེད། དེ་ངས་དཔེ་མཚོན་ཞིག་ཁྱེད་རྣམ་པས་སོ་སོའི་སྤུ་གུ་ཡར་ཆེན་པོ་ཆགས་ཚར་བའི་གི་རྗེས་ལ། དབྱིན་ཇིའི་སྐད་ཡིག་ཐོག་ནས་ཀྱི་སྒྲུང་ར་ག་རེ་ཅིག་བྲིས་བཞག་ན། དེ་བསྡད་དེ་མང་པོ་འགྲོ་གི་རེད། ཡིན་ནའི་དེའི་ཐོག་ནས་དཔེ་ཆ་ཡིན་ན་བཟོ་ཐུབ་ཀྱི་རེད། ཡིན་ན་ཡང་བོད་པའི་ཆེད་དུ་རེད་ཅིག་བོད་པའི་སྐད་ཡིག་ཐོག་ལ་ཕན་ཐོགས་ག་གེ་བཟོ་ཐུབ་མ་རེད། ད་བོད་པའི་སྐད་ཡིག་ཐོག་ལ་ཕན་ཐོགས་ཡོང་མཁན་ཅིག་བཟོ་ཐུབ་དགོས་ཀྱི་ཡོད་ན། ད་ཡིན་གཅིག་མིན་གཅིག་གི་མཁས་པ་ཚོ་ཆགས་ན་བོད་པའི་སྐད་ཡིག་ཐོག་བྲིས་པ་དང་ལྟ་ཡ་དེ་རེད། གཉིས་པ་དེ་བྲིས་པ་གཅིག་པོ་མ་རེད། བསྒྱུར་བ་དེ་རེད། ང་ཚོ་བོད་པའི་སྐད་ཡིག་དེ་ཕར་བསྒྱུར་བཞག་ན་དཔེ་ཆ་རག་གི་རེད། དེ་རིང་ཁ་སང་མཚན་སྙན་གྲགས་རག་གི་རེད། ཡིན་ན་ཡང་ཚུར་བསྒྱུར་བཞག་ན་སྐད་ཆ་དེ་འདྲའི་དཔེ་ཆ་རག་ངེས་གལ་ཡོད་ལ་མ་རེད། ཡིན་ན་ཡང་སོ་སོའི་མི་རིགས་ཀྱི་ཆོས་ལུགས་དང་སོ་སོའི་མི་རིགས་ཀྱི་རིག་གཞུང་དང་སོ་སོའི་མི་རིགས་ཀྱི་རིག་གཞུང་ནང་ལོགས་ལ་ང་ཚོ་སྟོང་ཆ་མེད་པ་མ་རེད། སྟོང་ཆ་ཧ་ཅང་ཆེན་པོ་ཞེ་དྲག་རེད། དེ་སྔའི་ང་ཚོའི་བོད་པའི་གི་རིག་གཞུང་གི་སྲོག་རྩ་དེ་སུ་ཐུག་བསྡད་རེད་ཟེར་ན། བཀའ་བསྟན་གསུང་འབུམ་གསུམ། བཀའ་འགྱུར་བསྟན་འགྱུར་གསུང་འབུམ་ཟེར་ནས་གསུམ་རེད། བཀའ་འགྱུར་དཔེ་108། བསྟན་འགྱུར་དཔེ་228། གསུང་འབུམ་སྟོང་ཕྲག་ཡོང་རྒྱུ་རེད། དེ་གའི་ང་ཚོ་ཉམས་ཞིབ་བྱས་ནས་མར་བལྟས་ཏེ་དེ་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ནང་ཆོས་རིག་པ། སྨན་རྩིས། རྩོམ་རིག་དེ་འདྲ་ཡོད་རེད། དེ་ལས་གཞན་པའི་དམག་དོན་རིག་པ། ཆབ་སྲིད་རིག་པ། དཔལ་འབྱོར་རིག་པ། རྫུ་འཕྲུལ་རིག་པ། ལག་རྩལ་རིག་པ། ཚན་རིག་ཟེར་མཁན་དེ་ཚོ་རྐང་ཐུག་ཅིག་ཡོད་མ་རེད། དེ་ཚོ་གང་ག་སྟོང་ཆ་རེད། འཛམ་བུ་གླིང་གཞན་པའི་ཡིན་ན་དེ་ཚོ་སྔ་སེ་སེ་ནས་ཡོད་རེད། དེ་འདྲའི་སྟོང་ཆ་སྐོང་ཡག་གི་ཆེད་དུ་ང་ཚོས་རྒྱ་གར་གཞན་དག་དང་མི་རིགས་གཞན་དག་སྐད་ཡིག་ཐོག་ནས་བོད་སྐད་ཐོག་ལ་ཚུར་བསྒྱུར་ན། སོ་སོ་ལ་མཚན་དང་སྙན་གྲགས་ཐོབ་མེད་ལ་མ་ལྟོས་པའི་ད་བོད་མི་རིགས་ལ་ཞབས་ཕྱི་ཆེན་པོ་ཞིག་བཞག་ཚར་རེད། ཨོ་བྱས་ཙང་ང་ཚོས་གི་ད་མི་རབས་གསར་པའི་འགན་འཁྲི་ངས་བང་རིམ་དང་པོ་གཉིས་པ་གསུམ་པ་བཞི་པའི་བར་དུ་ཞུས་ཡོད། བྱས་ཙང་ད་ལྟ་ང་ཚོའི་འདི་དོན་ལ་ཡར་དཔེར་ན་རྩོམ་པ་པོ་དང་བསྒྱུར་པ་པོ་ཡོད་ན་ད་ལྟ་ནས་དེ་འགན་དེ་འཁུར་དགོས་ཡོད་རེད་ལ། སོ་སོའི་སྤུ་གུ་དེ་ཚོ་ལ་མ་འོངས་པ་ལ་བསླབ་བྱ་རྒྱག་ཡ་དང་ལམ་སྟོན་བཟོ་ཡ་འགན་དེ་ད་ལྟ་ནས་དེ་འགན་དེ་འཁུར་དགོས་ཡོད་རེད་ཟེར། ངས་གང་ཤེས་པ་དེ་ཚོ་གང་ག་ཁ་བདེ་བདེ་དང་ཁྱེད་གཉིས་གནང་ན་དེ་འདྲའི་རྩ་བ་ཉིད་དུ་ཤེས་པ་མེད། སེམས་གཏིང་ལ་ཡོད་པའི་ཚོར་བ་དེ་ཞུས་པས། རྣམ་པ་ཚོ་ད་ཡིན་གཅིག་མིན་གཅིག་རྣམ་པ་ཚོ་སེམས་ལ་འཇོག་རོགས་གྱིས་ཟེར། སྐད་ཆ་མང་པོ་བཤད་གི་མེད། ཅི་བཤད་རྒྱུ་འདི་ག་ལ་རྒན་གོག་རེད། ཁ་ལ་བུ་རེད་མི་འདུག་དེ་ནི་ཁ་ཟས་ཡིན་ན་དེ་ཚེ་རྫོགས་ཤོག་རེད། ད་ནི་རྣམ་པ་ཚོ་ཉོན་རོགས། ངས་མཚམས་དེ་འདྲ་ཅིག་ལ་བཞག་ཡོད། དེ་ནི་རྣམ་པ་ཚོ་ལ་དྲི་བ་ན་དེ་འདྲ་ཡོད་ན་གནང་རོགས་གྱིས། ཐུགས་རྗེ་ཆེ།